Good morning, good morning. ད་དེ་ང་ཚོ་དེ་ཞབས་བརྟན་རེད། དེ་པུ་རི་བཟོས་དེ་པུ་རི་ཞིམ་མདོག་པོ་འདྲ་ཆགས་སོང་། པུ་རི་འདྲ་འདུག་པུ་རི་ཡག་པོ་ཞིག་ཆགས་འདུག་ཨ་ནི་ཏེང་གི་ཏེང་གི་བྱེད་དགོས། རྒན་ལགས་ཁོང་ཚོ་ཕེབས་སོང་ན། ད་རེས་དེ། ད་ངའི་ནང་ལ་ཞབས་བརྟན་ཡིན། ད་རེས་ཉི་མ་གཉིས་རིང་ག་ད་རེས་དཔེ་ཆ་ཀློག་ཡ། གཟུངས་འདུས་བརྒྱད་སྟོང་། ད་སང་ཉིན་སྒྲ་འཇུག་དང་བསྐང་གསོ། སྐུ་ཞབས་ཟེར་ཏེ། ད་ལྟ་ལས་ཞོགས་ཇ། ཞོགས་ཀའི་བྲེག་ཕ་སི། དེ་གང་ཞུ་རྒྱག་གི་རེད་དགུན་ཁ། སྤྱི་ཟླ་དང་པོ་གཉིས་པའི་ནང་ལ། གང་ཏེས་མི་ཞིག་རྒྱག་མི་འདུག་གཅིག་ཆེན་པོ་གཅིག་རྒྱག་ཟེར་ད། ཞབས་བརྟན་དེ་སྔ་སེ་སེ་རུ་སྒྲིག་ན་མ་གཏོགས་གཞུག་ལ་རག་མི་འདུག་བ། དེ་ད་རེས་ང་སྔ་སེ་སེ་རུ་སྒྲིག་བཞག་ཡིན་པ། ཨོ་དེ་འདྲ་ཡིན་འདུག་ད། ངས་མ་ཤེས་འདི། མ་ཤེས་ལོ། ཞོགས་ཀའི་ཆུ་ཚོད་5་པ་འདི་སླེབས་སོང་། ཡ་ད་ད་རེས་དེ་སྒྲོལ་ཆོག་བསྐང་གསོ། ད་སྐུ་ཞབས་ཚོ་དེ་མཆོད་པ་བཞག་ནས། ཉི་མ་གཉིས་རིང་ག་ཞབས་བརྟན་བྱས་ཡིན་པ། ཁ་སང་ཆོས་ལོག་ད་ད་རེས་དེ་སྒྲོལ་ཆོག་དང་བསྐང་གསོ། ཨ་ནི་སྐུ་ཞབས་ཚོ་ཉན་པ་འདུག་བ། ད་མཆོད་པ་བཞག་མ་ཤེས་ན། གནམ་གཤིས་གྲང་མོ་འདུག་ད། ཌལ་ཧོ་སི་སྤྱི་ཟླ་4་པ་ཤར་ནས་ད་བས། དགུན་ཁ་ནས་བྱས་ཏེ་ཧི་ཊར་བཏང་ཞིག་སྐུ་ཞབས་ཚོ་ལ། ཞེ་ད་དེ། ད་ང་ཚོ་ད་ལྟ་བྲེག་ཕ་སི་ཟ་རྒྱུ་ཡིན་ཏེ། ད་བྲེག་ཕ་སི་སྐུ་ཞབས་ཚོ་མཆོད་པ་བཞེངས་ཚར་སོང་ནས་བྲེག་ཕ་སི་ཟ་ཡ་ཡིན། དང་པོ་དེ་ཁོང་ཚོ་འཁྱག་རི་ཐེབས་སོང་། ད་དེ་རིང་ངས་ཚ་ལོ་བཏང་ཤོག་ཕ་གི། ཡ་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 ད། ལགས་སོ། ཨ་ནི་ད་ལྟ་གཞུག་ལ་བསྟན་ཆོག་པ་ཅིག་ག་ལེ་ག་ལེ་ཡང་བསྐྱར། ཞབས་བརྟན་འགོ་བཙུགས་སོང་། ད་མཆོད་པ་བཞེངས་ཚར་སོང་། ཀྲིང་མོ་བྱས། ཨ་ནི་ཕིང་ཤ། ཕིང་ཤ་མ་གཏོགས། ད་བེཇ། ཕིང་དང་མོག་རུ་བེཇ་ག་བྱས། ཨ་ནི་ཕིང་ཤ་དེ། ཕིང་དང་ཤ་མོག་རུ་དེ་བྱས། ད་སབ་ཇི་གཞན་པ་ཡོད་རེད། ཏེང་གི་ཏེང་གི་བྱེད་དགོས། ཀྲིང་མོ་ཡག་པོ་ཞུ་ཆགས་ཤག་དེ། ཡ་ད་དེ་ད་རེས་ཉིན་གུང་ཞལ་ལག་སྐུ་ཞབས་ཚོ་ལ། ཡ། ད་ལོ་འདི་ཆུ་སྐོར་གྲང་མོ་རེད་ནི་གང་། འདི་ད་འདི་དེ་ནང་འཇུ་དོ་ཆ་ཨོ་མེད། ཨོ་རི་རྒྱབ་ན། ཀྲིང་མོ། ཞལ་འདྲེན། ད་སྐད་གྲགས་ཆེ་བ་ཕག་ཤ་བཟོས་ཡིན་ཏེ། ཨ་ནི་རྒན་ཚེ་བ་ལ་ཕག་ཤ་ག་འདྲ་འདུག་ཨ་ནི་བྱ་ཤ་ཅིག་བཟོས་ཡིན་ད། ལགས་སོ། ཞལ་ལག་མཉེས་པོ་གནང་དགོས་ཚང་མ་ལ། ལགས་སོ་རྒན། ད་དེ། ང་ཚོའི་པར་ཊི། ང་ཚོའི་ཊིམ་འདི་གི་དེ། ད་ག་དུས་ཞབས་བརྟན་བྱས་ནས་ཁོང་ཚོ་དེ་མཉམ་དུ་འཛོམས་འཛོམས་རེད་ད། ད་ང་ཚོ་ད་ལྟ་གཞི་ནས་ཟ་རྒྱུ་རེད་ད་ད་ལྟ། གར་ཆེ་ད་དེ་ཁོང་ཚོ་ཐབ་ཚང་ལ་ཞིག་ཟིང་རུ་རྒྱབ་དེ་ཞིག་ཁོང་ཚོ། གར་ཆེ། ཡ་ཡ་ཡ། འདི། ད་ཧི་རོ་གཉིས། ད་ཁོ་ཚོ་གནས་པུ་ར་བྱས་བྱས་ད་ཞེ་དྲག་དུས་ཚོད་མི་འདུག་ད་ལོག་རན་ཤག་ཁོ་ཚོ་གཉིས་ཀྱི་ཊའི་མིང་རྫོགས་འགྲོ་འདུག་ད། ད་ཕྱི་རྒྱལ་ལ་འགྲོ་རན་ཤག་ཁེ་ན་ཌ་ལ་ད། ད་རྗེས་མ་ལོ་ལ་ཡང་བསྐྱར་ཅིག་ཐུག་རེ་བ་ཡོད། ཡ་ཡ། ཨ་ན་ཆ་ཆུང་རྒྱ་གར་ལ་སྐྱིད་པོ་བྱུང་། ཧང་སང་ཡ་རེད། ཐ་ལིང་བཅས་སྤྲོ་བ་བྱུང་། ཡ་ཡ། ཁ་ཁ་ས་ཆོག་ཐོག་ཆོག All by yourself and you're trying to make your move. ལགས་སོ། ཨ་ནི་ཡ་ད་ལྟ་ག་ལེ་ག་ལེ་ཡང་བསྟན་ཆོག་ཅིག་ཡ་ད་ཞབས་བརྟན་གྲུབ་སོང་། ད་ད་རེས་ཞབས་བརྟན་དཔེ་ཡག་པོ་བྱུང་སོང་། ད་ཉི་མ་གཉིས་རིང་ག་ད་གནམ་གཤིས་དང་ཞལ་ལག་གཉིས། ད་རེས་གནམ་གཤིས་གྲང་མོ་ཞེ་པོ་འདུག་དེ་ད་ལའོ་ཟེར་ཆར་པ་རྒྱབ་ཉི་མ་ཉིན་ག་ཨ་ནི་དགོང་དག་དེ་ཞི་དུ་སྐྱ་བཞག་ཡིན་ཚང་མ་ལ། ཁྱེད་ལ་རྣམ་པ་ཚང་མ་ལ་ཞི་དུ་སྐྱ་ཡིན་ད། ལགས་སོ། ད་དེ་ད་ང་ཚོ་པར་ཊི་དེ་ག་དེ། ཁྱེད་ལ་དེ་ག་ཚར་སོང་ན་ནི་ང་ཚོ་དེ། ཝེ་ཅིག་ལྷག་ཏུ་སྐམ་པོ་ནི་ཐིག་ཏུ་སུས་པ། ཡ་ད་དགོང་དག་ཐུག་པ་དེ་སྐུ་ཞབས་ནི་བཏུང་ནི་ལོ་ཚ་སོ། མ་ཕེབས་ས་སི་ར་ཁོང་ཚོ་ཚང་ཁོང་ཚོ་སྐྱ་ཀ་འགྲོ་སོ། ད་ཁོང་ཚོ་དེ་ཡ་ལེན་དེ་བཏུང་ཚ་སོ། ཨ་ཅག་ཁོང་ཚོ་བཏུང་ནི་མ་ལོ་ས་སོ། པར་རྒྱ་རྒྱ་ས་ཤ། དེ་ཀུན་ཚེ་རིང་དང་ཚེ་དབང་ཆེ་བུ་དུ་བཏུང་ཚ་སོ་ཐུག་པ། ཨ་ནི་གཟིགས་མོ་གཟིགས་མཁན་གང་ག་ལ་ཀུ་ཤི་ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་བྱེད་རོགས་གནང་། ཨ་ནི་སང་ཉིན་གནངས་ཉིན་ག་རེ་བྱེད་དོན་ཏན་གི་ཏན་གི་བྱེད་དགོས། Go to.